ད་ནམ་དུས་ཤེས་ཧ་གོ་སོང་ཨ། ནམ་དུས་ཤེས། ནམ་དུས་ཤེས་ཟེར་ན། ནམ་དུས་ཤེས། ནམ་དུས་ཤེས། ང་ཚོ་དུས་ཚོད་ལོ་གཅིག་ལ་ནམ་དུས་ཤེས་ཡོད་རེད། དུས་ཚོད་ཤེས། དུས་ཚོད་ཤེས་དེ་ག་དུས་ག་འདྲ་ག་འདྲ་ཡོད་རེད་ཟེར་ན། དགུན་ཁ་གི་དུས་ཚོད་གཅིག་ཡོད་རེད། ཨ་ནི་དཔྱིད་ཀ་གི་དུས་ཚོད་གཅིག་ཡོད་རེད། དབྱར་ཁའི་དུས་ཚོད་གཅིག་ཡོད་རེད། སྟོན་ཁ་གི་དུས་ཚོད་དེ་ཤེས་ཡོད་རེད། ཧ་གོ་སོང་ཨ། ཨ་ནི་ནམ་དུས་ཤེས་ལ། ནམ་དུས་ཤེས་ལ་སོ་སོ་སོ་གི་ཨ་ནི་ཁོ་རང་ཚོ་ག་འདྲ་ག་འདྲ་རེད་ཟེར་ན། ནམ་དུས་ཤེས་དེ་དཔེར་ན་དཔྱིད་ཀ་འདྲ་བོ་ཡིན་ན། ཨ་ནི་མེ་ཏོག་ཡར་ས་ལ། ས་གང་ནས་མེ་ཏོག་ཡར་བཞད་པའི་དུས་ཚོད་རེད། དཔྱིད་ཀ་ལ། དཔྱིད་ཀ་མེ་ཏོག་བཞད་པའི་དུས་ཚོད་རེད། དཔྱིད་ཀའི་དུས་ཚོད་ཅིག་ཡོད་ར། འོ་དེ་དུས་ཚོད་དེ་ལ་ང་ཚོ་མེ་ཏོག་ཡར་མེ་ཏོག་བཞད་ཀྱི་རེད། ཧ་གོ་སོང་། བསྟན་འཛིན་འཛོམས་སྐྱིད་ལགས། ཁྱོད་ག་རེ་བྱས་དང་། ཡག་པོ་ལྟ། བསྟན་འཛིན་འཛོམས་སྐྱིད། བསྟན་འཛིན་འཛོམས་སྐྱིད། རང་ཡག་པོ་ལྟ། སློབ་ཚན་ལོ། ཨ་ཡེ་ལགས། དཔྱིད་ཀ། སློབ་ཚན་ལ་ཡག་པོ་ལྟ་ལོ། དེ་ན་ཡི་གེ་ལྟ་ལོ། རྒན་ལགས་ཀྱིས་མར། ཨོ་ཡ། འགྲེལ་བཤད་རྒྱབ་ཡག་པོ་ལྟ་ཤོག་ལོ། དཔྱིད་ཀ། དཔྱིད་ཀ་ལ་མེ་ཏོག་བཞད་པའི། མེ་ཏོག་བཞད་པའི་དུས་ཚོད་དེ་རེད། དཔྱིད་ཀ། ཨ་ནི་དབྱར་ཁ་ཆར་པ་འབབ་པའི་དུས་ཚོད་རེད། ཧ་གོ་སོང་། ཧ་གོ་ས་ར་བ། ཆར་པ་བབས་ཟེར་ན་ཧ་གོ་ར། ཆར་པ་བཏང་། ཆར་པ་བཏང་ཧ་གོ་ར། འོ་དབྱར་ཁ་ལ་ཆར་པ་བཏང་པའི་དུས་ཚོད་དེ་དབྱར་ཁ་རེད། ང་ཚོ་ཆར་པ་བཏང་པའི་དུས་ཚོད་ཅིག་སླེབས་ཀྱི་འདུག་ཨ། ལོ་གཅིག་ལ། འོ་དེའི་དུས་ཚོད་དེ་ག་དུས་རེད་ཟེར་ན་དབྱར་ཁ་རེད། ཨ་ནི་མེ་ཏོག་ཡར་རྩི་ཤིང་མེ་ཏོག་དེ་ཚོ་ས་ནས་ཡར་བཞད་ཀྱི་རེད་བ། འོ་དེའི་དུས་ཚོད་དེ་ག་དུས་རེད། དཔྱིད་ཀ་རེད། དཔྱིད་ཀ་དེ་དུས་ཚོད་དེ་རེད། ཨ་ནི་ལོ་ཏོག་སྨིན་པའི་དུས་ཚོད་དེ་ག་དུས་རེད་ཟེར་ན་སྟོན་ཁ། སྟོན་ཁ་ལ་ང་ཚོ་ལོ་ཏོག་དེ་གི་སྨིན་རེད་བ། ལོ་ཏོག་སྨིན། ཨ་ནི་ང་ཚོ་ཤིང་ཏོག་དེ་ཚོ་སྨིན་ན་ཨ་ནི་ང་ཚོ་ཁ་དེ་ཟ་ཡ་ཡོད་ར། ཤིང་ཏོག་སྨིན་ན་ཟ་ཡ་རག་གི་རེད་བ། འོ་དེ་དུས་ཚོད་དེ་སྟོན་ཁའི་དུས་ཚོད་དེ་རེད། འོ་འདི་རེད་བ། ཨ་ནི་དགུན་ཁ། གངས་བཏང་པའི་དུས་ཚོད་ཡོད་ར། གངས་བབས་པའི་དུས་ཚོད། གངས་བབས་ཟེར་ན་ཧ་གོ་ར་བ། གངས། གངས་བཏང་ཟེར་ན་ཧ་གོ་ར་བ། དེ་དུས་ཚོད་དེ་དགུན་ཁ་རེད། གནམ་གཤིས་གྲང་མོ་ཆགས། ཨ་ནི་གངས་བཏང་གི་རེད་བ། འོ་དེ་དུས་ཚོད་དེ་དགུན་ཁ་གི་དུས་ཚོད་དེ་ལ། ཨ་ནི་གངས་བཏང་པའི་དུས་ཚོད་དེ་དགུན་ཁའི་དུས་ཚོད་དེ་རེད། ཧ་གོ་སོང་། དགུན་ཁའི་དུས་ཚོད་དེ་གངས་བཏང་པའི་དུས་ཚོད་རེད་ཟེར་ན་འགྲིག་གི་རེད། འོ་དེ་འདྲ་རེད། ཧ་གོ་སོང་ཨ། གངས་བཏང་པའི་དུས་ཚོད་དེ། དགུན་ཁའི་དུས་ཚོད་དེ་གངས་བཏང་པའི་དུས་ཚོད་རེད་སོང་ཨ། ཨ་ནི་ནམ་དུས་བཞི། ནམ་དུས་བཞི་གི་གནམ་གཤིས། ད་གནམ་གཤིས་འགྱུར་ལྡོག་ག་འདྲ་འགྲོ་རེད་ཟེར་ན། ནམ་དུས་བཞི་ལ་གནམ་གཤིས་ཀྱི་འགྱུར་ལྡོག་འདྲ་མི་འདྲ་འགྲོ་གི་ཡོད་ར། ནམ་དུས་བཞི་ལ་གནམ་གཤིས་ཀྱི་འགྱུར་ལྡོག་འདྲ་མི་འདྲ་འགྲོ་གི་ཡོད་རེད། གནམ་གཤིས་འགྱུར་ལྡོག་དེ་དབྱར་ཁ་འདྲ་བོ་ཡིན་ན་ཉི་མ་ཚ་བོ། ཉི་མ་ཚ་བོ། ཉི་མ་ཚ་བོ་ཤར་བ་ར་དབྱར་ཁ་ལ། ཨ་ནི་དབྱར་ཁ་ལ་ག་རེ་བྱེད་དགོས་རེད། གློག་འཁྱུག་ཡོད་རེད་བ། གློག་འཁྱུག་ཟེར་ན་གནམ་ནས་གློག་དེ་འདྲ་འཁྱུག་རེད་བ། འོ་དེ་ལ་དེ་ལྟར་འདུག་བ། འདི་ལ་རི་མོ་འདུག་བ། གློག་འཁྱུག་དེ་ས། སྤྲིན་པ་གི་གསེང་ནས་གློག་མར་འཁྱུག་འདུག་བ། འོ་དེ་ལ་གློག་འཁྱུག་པ་ཟེར། གློག་དམར་འཁྱུག་པ་ཟེར། འདི་རེད་ད་ལོ། འདི་གློག་དམར་འཁྱུག་པ་ཟེར། དེ་རི་མོ་འདུག་བ། འོ་དེ་གློག་དམར་འཁྱུག་པ། ཨ་ནི་དབྱར་ཁ་སྤྲིན་པ་འཁྲིགས་པ་ཟེར། དབྱར་ཁ་ལ་སྤྲིན་པ་མང་པོ་འཁྲིགས། ཨ་ནི་ནམ་མཁའ་ལ་སྤྲིན་པ་མང་པོ་འཁྲིགས། ཨ་ནི་ཆར་པ་བཏང་དགོས་རེད་བ། འོ་སྤྲིན་པ་མང་པོ་འཁྲིགས། དབྱར་ཁ་དུས་ཚོད་ལ་ཉི་མ་ཚ་བོ་ཡོད་རེད། ཨ་ནི་གློག་དམར་འཁྱུག་ཡོད་རེད། སྤྲིན་པ་འཁྲིགས་ཡོད་རེད། དབྱར་ཁའི་དུས་ཚོད་དེ་རེད་ད། ཧ་གོ་སོང་ཨ། ཨ་ནི་དགུན་ཁ་དུས་ཚོད་དེ་གངས་བབས་ཡོད་རེད། འོ་གངས་བབས་ཡོད་རེད། དགུན་ཁའི་དུས་ཚོད། ཁྱོད་རང་ཚོ་ཡག་པོ་ལྟ་ཤོག་ཨ། གངས་བབས་ཡོད་རེད། དགུན་ཁའི་དུས་ཚོད་དེ་ལ་གངས་བཏང་། ཨ་ནི་གཅིག་ག་རེ་ཡོད་རེད། གནམ་གཤིས་དྲོ་མོ། ལྷགས་པ་སྐྱེ་བ་ར། དྲོ་མོ་ཆགས། ལྷགས་པ་སྐྱེ། ང་ཚོ་ལྷགས་པ་སྐྱེ། ལྷགས་པ་སྐྱེ་ཟེར་དེ་འདུག་ཨ། ལ་ཧ་བཏགས་ལྷ། ཧ་ཟེར་ལྷགས་པ། ཕ་བ་ར་ག་བཏགས་ཕྲ་ག་བཏགས་ཕྲ་བ་བརྒྱབ། ལྷགས་པ་བརྒྱབ་ཟེར་ན། ཨ་ནི་རླུང་པོ་སྐྱེ་ར། རླུང་པོ་ཆུ་ཆེན་པོ་སླེབས་ན། ཨ་ནི་ཤིང་སྡོང་དེ་ཚོ་དེ་འདྲའི་ལོ་མ། ཤིང་སྡོང་ལོ་མ་དེ་འདྲའི་ཕར་རླུང་གིས་ཁུར་འདུག་ཨ། རླུང་གིས་དེ་འདྲའི་ཁུར་ནས་ཕར་ཀྱོག་ཀྱོག་ཆགས་འདུག་ཨ། ཤིང་སྡོང་ལོ་མ་ཀྱོག་ཀྱོག་ཆགས་འདུག་ཨ། དང་པོ་ཤིང་སྡོང་ལོ་མ་ཡར་ཁ་ཐུག་ཡོད་རེད་བ། ཨ་ནི་ཁོ་རླུང་པོ་ཆེན་པོ་སླེབས་ན་ག་རེ་བྱེད་རེད། ཤིང་སྡོང་ལོ་མ་དེ་འདྲའི་ཀྱོག་ཀྱོག་ཆགས་འདུག་ཨ། རླུང་བརྒྱབ་ར། རླུང་དེ་བ་ནས་ཚུར་བརྒྱབ་ན་ཨ་ནི་ཤིང་སྡོང་ལོ་མ་དེ་འདྲའི་ཕར་ཆགས་འདུག་ཨ། ཀྱོག་ཀྱོག་ཆགས། དེ་ལྟ་དང་། པར་རིས་ལྟ་དང་། པར་རིས་ཡག་པོ་ལྟ་དང་། འདུག་བ། ཧ་གོ་སོང་ཨ། ཧ་གོ་སོང་། ཤིང་སྡོང་དེ་འོག་ལ་སྤུ་གུ་གཉིས་འདུག་ཨ། འོ་ཁོང་ཚོ་དེ་རླུང་པོ་བརྒྱབ་ནས་དེ། ཤིང་སྡོང་དེ་འདྲ་ཀྱོག་ཀྱོག་བྱེད་འདུག་ཨ། ལྷགས་པ་བརྒྱབ་ཟེར་ན་རླུང་པོ་བརྒྱབ་པ་རེད་ད། ལྷགས་པ་ཟེར་ན། ལྷགས་པ་ཟེར་ན་རླུང་ཤུགས་ཆེན་པོ་སླེབས་རེད་བ། རླུང་ཤུགས་ཆེན་པོ་སླེབས་ན་ལྷགས་པ་བརྒྱབ་ཟེར་བ་གཅིག་པ་རེད་ད་ལོ། ལྷགས་པ་དང་རླུང་དུ། ཨོ་ལྷགས་པ་བརྒྱབ་པ་ཟེར་དེ་རེད། ཨ་ནི་གངས་བཏང་ཟེར་ན་ཧ་གོ་སོང་། གངས་བཏང་དེ་གངས་ནང་ལ་སྤུ་གུ་དེ་རྩེད་མོ་རྩེ་འདུག་བ། གངས་འདི་གངས་རེད་དོ། གངས་ནང་ལ་སྤུ་གུ་དེ་རྩེད་མོ་རྩེ། རྩེད་མོ་རྩེ་འདུག་བ། ཁོ་ཚོ་གངས་ཡར་གནམ་ལ་གཏོར། ལག་པ་གིས་གཏོར་འདུག་བ། རྩེད་མོ་རྩེ་ནས། ཨོ་ཨ་ནི་གངས་བརྒྱབ་ནས། གངས་བརྒྱབ་པའི་དུས་ཚོད་དེ་དགུན་ཁ་རེད་ད། ཨ་ནི་ལྷགས་པ་བརྒྱབ་པའི་དུས་ཚོད་དེ་དགུན་ཁ་རེད་བ། ཆར་པ་བབས་འདུག་ཡ། དབྱར་ཁ་ཆར་པ་བཏང་ཡོད་རེད། དབྱར་ཁ་ལ་དེ། ཨ་ནི་སྨུག་པ། སྨུག་པ་འཐིབས། སྨུག་པ་འཐིབས་ཟེར། སྨུག་པ་འཐིབས་ཟེར་ན་ད་སྨུག་པ་ཟེར་ན་ཧ་གོ་ར་དེ། ང་ཚོ་དུ་བ་འདྲ་བོ་ཞིག་འདུག་ཨ། རི་རི་ལ་ཨ་ནི་ཤིང་ནགས་བར་དུ་ཚུར་དུ་བ་འདྲ་བོ་ཞིག་སླེབས་འདུག་ཨ། དེ་ད་དེ་འདུག་ཨ། དེ་པར་རིས་ནང་། འོ་དེ་ལ་སྨུག་པ། སྨུག་པ་འཐིབས་ཟེར་བ། སྨུག་པ་ཟེར་ན་དེ་རེད་ད། སྨུག་པ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་པ། སྨུག་པ། གློག་པ་འདྲ་བོ་ཞིག་འདུག་ཨ། དེ་ལ་མིང་ལ་སྨུག་པ་ཟེར། རི་སྒང་དེ་ཚོ་ལ་ཨ་ནི་དབྱར་ཁ་དེ་ཚོ་དེ་ཆར་པ་གཏོང་འགྲོ་ཞིག་སྐབས་སུ་ལ་དེ་སྨུག་པ་དེ་མཚམས་མཚམས་ལ་སླེབས་ཀྱི་རེད་བ། འོ་དེ་ལ་སྨུག་པ་ཟེར། དུ་བ་འདྲ་བོ་ཞིག་འདུག་ཨ། དེ་དེ་ཤིང་ནགས་བར་དེ་དེ་དེ་པར་ནང་འདུག་ཨ། འོ་དེ་ལ་སྨུག་པ་ཟེར་ད། སྨུག་པ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་པ། སྨུག་པ་ཟེར་ན་ག་འདྲ་ཡིན་ན་དྲིས་ན་འདི་རེད་ད། སྨུག་པ་ཟེར། ཧ་གོ་སོང་ཨ། ཨ་ནི་སྨུག་པ། ཨ་ནི་ནམ་དུས་བཞི་གི་གླུ་གཞས་རེད་ད། ཨ་ནི་ནམ་དུས་བཞི་གི་གླུ་གཞས། ནམ་དུས་བཞི་གི་གླུ་གཞས། ཨ་ནི་ནམ་དུས་བཞི་གི་གླུ་གཞས་དེ། ད་ནམ་དུས་བཞི་དེ་ག་རེ་རེད། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། དེ་ལ་ནམ་དུས་བཞི་ཟེར། དེ་བཞི་ལ། དཔྱིད་ཀ་དང་གཅིག། དབྱར་ཁ་དང་གཉིས། དགུན་ཁ་དང་སྟོན་ཁ་དང་གསུམ། དགུན་ཁ་དང་བཞི་དེ་ལ་ནམ་དུས་བཞི། ཁྱེད་རང་བརྗིད་པོ་བཏང་། ལ། ཁྱེད་རང་བརྗིད་པོ་བཏང་། ཁྱེད་རང་མགྱོགས་བརྗིད་པོ་བཏང་། ག་རེ་ཟེར། ང་གཅིན་པ་གཏོང་དགོས། གཅིན་པ་གཏོང་དགོས། ཨ་ནི། ང་གཅིན་པ་གཏོང་དགོས། ག་རེ་ལབ་སོང་། ང་གཅིན་པ་གཏོང་དགོས། ག་རེ་ལབ་ཡིན། གཅིན་པ་བཏང་འགྲོ་དགོས་ལབ་ཡིན་པས། ཨ་ནི། ང་གཅིན་པ་གཏོང་དགོས། ཧ་གོ་མ་སོང་ད། ཁྱོད་ག་རེ་ལབ་ཡིན་ནོ། ང་གཅིན་པ་གཏོང་དགོས། ཁོ་ག་རེ་ལབ་གི་འདུག་ཧ་གོ་མ་སོང་། ཁྱོད་ག་རེ་ལབ་ཡིན། གཅིན་པ་གཏོང་དགོས་ལབ། གཅིན་པ་བཏང་འགྲོ་དགོས་ཡོད། ཨ་ནི། ང་གཅིན་པ་གཏོང་དགོས་གོ་ཅི། གཏོང་མི་དགོས་ཅི་ལབ་ཡིན་པས། ང་གཏོང་དགོས། དཔེ་ཡག་པོ། དཔེ་ཡག་པོ། ཨོ། གཅིན་པ་བཏང་དགོས་མི་འདུག་ཟེར་ནས། བསྟན་འཛིན་ཚུལ་ཁྲིམས་ར་ག་ལབ་ཡིན། ང་གཅིན་པ་གཏོང་དགོས། གཅིན་པ་བཏང་དགོས་ཡོད། ནི། ང་། ད་ཧ་གོ་མ་སོང་། ཁྱོད་ག་རེ་ལབ་ཡིན། ཡ་ཡ། དེ་ནས་དང་པོ་ང་ཚོ་དེ་ཀློག་ཨ། ཀོ། ང་དེ་ཆ་དེ་ལབ་དགོས། ཡ་ཡ། ནས་ང་ཚོ་ད་དེ་ངས་དང་པོ་མ་ངས་འགྲེལ་བཤད་བརྒྱབ་ལ། ནམ་དུས་བཞི་ཟེར་ན་ཨ་ནི་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ་བཞི་དེ་རེད་སོང་ཨ། ཨ་ནི་ནམ་ལ། རྒན་ལགས་རེད་རེད། ང་བཅུག་སོང་། ག་རེ། ང་ད་ང་བཅུག་སོང་། ད་གོ་གི་མེད་ད། ཁྱོད་ག་རེ་ལབ། ང་དེ་འགྲོ་དགོས། བསྟན་འཛིན་ཚུལ་ཁྲིམས་ག་རེ་ལབ་ཡིན། ང་དེ་ང་འགྲོ་དགོས། ག་རེ། དེ་འགྲོ་དགོས། ཨ་ནི་ནམ་དུས་བཞི་ཟེར་ན་ཧ་གོ་སོང་། ནམ་དུས་བཞི་ཟེར་ན་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། དེ་བཞི་དེ་ལ་ནམ་དུས་བཞི་ཟེར། ཧ་གོ་སོང་ཨ། ཨོ་ཨ་ནི་དཔྱིད་ཀ་ལ་ག་རེ་བྱེད་དགོས་རེད། མེ་ཏོག་མེ་ཏོག་ཤར་གི་རེད། དཔྱིད་ཀ། ཨ་ནི་མེ་ཏོག་མེ་ཏོག་ག་པར་ཤར། སྤང་ལ་མེ་ཏོག་ཤར་རེད་བ། སྤང་ལ་མེ་ཏོག་ཤར་བ། མ་འགྲོ་གི་མེ་ཏ་ན་རོ་ཏོ་ག་ཏོག་མེ་ཏོག་ས་པ་བཏགས་སྤ་ང་སྤང་ལ་ཤར། སྤང་ལ། ང་ཚོ་མེ་ཏོག་དེ་སྤང་སྒང་ལ་ཤར་རེད་བ། སྤང་སྤང་གི་ཐོག་ལ་མེ་ཏོག་ཤར་གི་རེད་བ། དེ་དུས་ཚོད་དེ་ག་དུས་རེད། དཔྱིད་ཀ་གི་དུས་ཚོད་རེད། དཔྱིད་ཀ་མེ་ཏོག་ཤར་བའི་དུས་ཚོད། མེ་ཏོག་དེ་ག་པར་ཤར། སྤང་ལ་ཤར་གི་ཡོད་ར། སྤང་། རྩི་ཤིང་མེ་ཏོག་ཨོ་དེ་ཚོ་ཤར་བའི་དུས་ཚོད་དེ་དཔྱིད་ཀ་རེད། ཧ་གོ་སོང་ཨ། ཨ་ནི་མེ་ཏོག་ཤར་ན་དཔེ་སྐྱིད་པོ་ཡོད་ར། ང་ཚོ་ས་ཆ་ལ་དཔེ་སྐྱིད་པོ་ཆགས་རེད་བ། ཨ་ནི་ཁོར་ཡུག་དཔེ་སྐྱིད་པོ་ཆགས་རེད་བ། ཨོ་ཨ་ནི་སྐྱིད་ཤོས་རེད་མེ་ཏོག་ཤར་བ། ཧ་གོ་སོང་ཨ། ཨ་ནི་དབྱར་ཁ། དབྱར་ཁ་ཉི་མ་ཚ་བོ་རེད། དབྱར་ཁ་དུས་ཚོད་དེ་ལ་ཉི་མ། ང་ཚོ་ཉི་མ་ཚ་བོ་ཡོད་རེད་བ། དབྱར་ཁའི་དུས་ཚོད་ལ་ཉི་མ་ཚ་བོ་སླེབས་རེད། ཨ་ནི་ཉི་མ་ཚ་བོ། ཉི་མ་ཚ་བོ་ཤར་གི་རེད་བ། དབྱར་ཁ་དུས་ཚོད་ལ་དཔེ་ཉི་མ་ཚ་བོ་ཡོད་རེད་བ། ཨ་ནི་ཉི་མ་ཚ་བོ་ནང་ལ་ང་ཚོ་ཆུ་ནང་ལ་འཛུལ་ན་དཔེ་སྐྱིད་པོ་ཡོད་རེད་བ། འོ་དེ་རེད་ད། དབྱར་ཁ་ལ་ཉི་མ་ཚ་བོ་ཤར་གི་རེད། སྟོན་ཁ། ལོ་མ་ས་ལ་ལྷུང་བ་དུས་ཚོད་རེད། ལོ་མའི། ང་ཚོ་ཤིང་སྡོང་གི་ལོ་མ་ཡོད་རེད་བ། འོ་དེ་ཚོ་ས་ལ་ལྷུང་བ་རེད། སྟོན་ཁ། དགུན་ཁ་ནི་གངས་བཏང་གི་དུས་ཚོད་རེད། ད་གིན་ང་ཚོ་གངས་ལ་ལབ་ཡིན་པ། འོ་དེ་གཅིག་པར་ད་དགུན་ཁ་དེ་གངས་བཏང་གི་དུས་ཚོད་རེད། ཀེ་ལ། ལོ། ཀེ་ལ། ང་ཚོ་སྐད་ཆ་ཞིག་འདུག་ང་རང་ད་སླེབས་སློབ་གྲྭ་ཕྱིན་དུས་ཟེར་ང་ཕྱི་ལོགས་ལ། ཨ་རི་ཡང་ལ་ཤི་ལན་བཏང་ཡོད་དེ་དེ་དང་ནས་ང་ཆུ་ཚོད་བྱོན་པ་ཉེ་སོང་། ང་ཕྱི་ལོགས་ལ་བཏང་ཡོད། ང་རང་ཧ་ལ་བཏང་ཡོད་དོ་སྐྱིད་ལ་ཡོད་དོ། ང་རང་ད་ཆུ་ཚོད་བྱོན་པ་ཉེ་སོང་། ཨ་ལེ། ང་ད་ཆུ་ཚོད་བྱོན་པ་ཉེ་སོང་ད། ནང་ལ་སླེབས་དགོས་ད་ལོ། རྗེས་ལ། དགོངས་པ་ཞུ་ཆོག་མ་རེད་ད་ང་ལ། ཁྱོད་རང་རྗེས་ལ་དེ་འདྲས་རྗེས་ལ་ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད་ད། སློབ་སྦྱོང་སློབ་དུས་ཚོད་ལ་ད་ནང་སླེབས་དགོས་རེད་ད་ལོ། ཨོ་ཀེ། རྗེས་ལ་འགྲོ་ཆོག་མ་རེད་ད། ནང་ལ་དུས་ཚོད་ཏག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 ་སློབ་གྲྭ་སླེབས་དགོས་རེད་ད། ད་ལྟ་ཁྱོད་རང་དེ་ནས་ཀློག་ཨ་ལོ། ཀློག་དགོས་རེད་ད། འདི་ལ་མཐོང་གི་འདུག་ཨ། ཝེ། བསྟན་འཛིན། བསྟན་འཛིན། བསྟན་འཛིན་མཐའ་ཡས་ར། བསྟན་འཛིན་མཐའ་ཡས། བསྟན་འཛིན་མཐའ་ཡས་ལགས། གསན་གྱི་འདུག་ཨ། བསྟན་འཛིན་མཐའ་ཡས། འགྲོ་སོང་ལ། བསྟན་འཛིན་མཐའ་ཡས་འགྲོ་སོང་རེད། བསྟན་འཛིན་མཐའ་ཡས་ལགས། ཡ་ཡ་ཡ། ཨ་ནི་བསྟན་འཛིན་མཐའ་ཡས། ད་ང་ཚོ་ཀློག་ཡ་ཡིན་ད། སྦྱོར་ཀློག་བྱེད་ཡ་ཡིན་ད་དང་པོ་ལ། དེ་ནས་མ་ཕྲུ་གུ་རེ་རེ་རེ། ཨ་ནི་ཤེས་རབ་དབང་ཕྱུག་དང་པོ་ཤེས་རབ་དབང་ཕྱུག་ཀློག་ད་ལོ། ཤེས་རབ་དབང་ཕྱུག་ལགས་གསན་གྱི་འདུག་ཨ། ཤེས་རབ་དབང་ཕྱུག་ཤེས་རབ་དབང་ཕྱུག་གསན་པ་སོང་མ། སྒྲོལ་དཀར་ཚེ་རིང་། སྒྲོལ་དཀར་ཚེ་རིང་ལགས། སྒྲོལ་དཀར་ཚེ་རིང་། སྒྲོལ་དཀར་ཚེ་རིང་། སྒྲོལ་དཀར་ཚེ་རིང་འདི་འདུག་ཨ། སྒྲོལ་དཀར་ཚེ་རིང་། གསན་གྱི་འདུག་ཨ། རང་འདི་ཀློག་ད་ལོ། ཨ་ནི་འདི་ནས་ཀློག་ད། ད་པ་ཡ་བཏགས་ཀྱ་གི་གུ་ཀྱི་ད་ཀྱི་ཀ། ད་པ་ཡ་བཏགས་ཀྱ་གི་གུ་ཀྱི་ད་ཀྱི་ཀ། ད་པ་ཡ་བཏགས། ད་པ་ཡ་བཏགས་ཀྱ། ད་པ་ཡ་བཏགས་ཀྱ་ར་ཀྱ། ད་ཝ་ཡ་བཏགས་ཝྱ་ར་ཞ་ཝྱར། ཝེ་ནི་ཝ་རེད། ད་ཝ་ཡ་བཏགས་ཝྱ་ར་ཞ་ཝྱར། ད་ཝ་ཡ་བཏགས་ཝྱ་ར་ཞ་ཝྱར། ཨོ་ཝྱ་ར་ཝྱར། ཀ། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་ཀ། ད་ག་ཡ་བཏགས་གྱ་ན་གྱན། ད་ག་ཞབས་ཀྱུ་གུ་ན་ཞ་གུན། གུ་ནོ་དོ། ག། ད་ག། ད་ག་ཞབས་ཀྱུ་གུ་ང་གུང་། གུ་ན་ཞ་གུན། ཁ། ད་ག་ཞབས་ཀྱུ་གུ་ན་ཞ་གུན་ཁ། དགུན་ཁ། ད་ག་ཞབས་ཀྱུ། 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 གུ་ན་ཞ་གུན། གུ་ན་ཞ་གུན། ད་ག་ཞབས་ཀྱུ་གུ་ན་ཞ་གུན། ད་ག་ཞབས་ཀྱུ་གུ་ན་ཞ་གུན། ཁ། ཁ། ཨ་ནི་འདི་ཀློག་ད། གཉིས་པ་ནི། ད་པ་ཡ་བཏགས་པྱ་གི་གུ་པྱི་ན་ད་པྱིས། ཀ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། བ་ཡ་བཏགས་བྱ་ད་བྱེད། བབ་ཞ་ད་བཞག་བྱེས་རེད་ད་ལོ། བབ། བབ་ད། བབ། བབ། ཞ་ད་བྱེད། བབ་ཞ་ད་བཞག་བྱེས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། དོ་པ། དོ་པ་ཡ། ནོ་དོ་པ། ཡ་ད་ཡ་ར་ཡར། ཡ་ར་ཡར། ད་བ་ཡ་ད་ཡ་ར་ཡར་ཡར། དོ་བ་ཡ་ད་ཡ་ཅང་ཅང་ཡར། ར་ར་ནི་ར་ར་ལོ། འདི་ར་ར་བ། འདི་ད། ད་དོ་བ་ཡ་ད། བ་ཡ་ད། ཡ་ར་ཡར། ཡ་ར་ཡར། ཡར། ཡར། ནི། ཁ། ཆ། ཆ་ར་ཆར། པ། འོ་བ། འོ་བ་བ། འོ་བ་བ་བྱ་འབབ། འོ་བ་ཡ་ད་འབབ། འང་བ་བ་བྱ་འབབ་ལ་གོ་ད་ལོ། འང་བ་བ་བྱ་འབབ། འོ་བ་ཡ་ད་འབབ། འང་བ་བ་བྱ་འབབ། འོ་བ་ཡ་ད་འབབ། འང་བ་བ་བྱ་འབབ། འོ་བ་ཡ་ད་འབབ། དཔེ་ཡག་པོ། ཨ་ནི། ཀ་ཡ་ད་ཀྱ་གི་གུ་ཀྱི། ར་ཆེན་པོ་རེ་ད་རེད། དཔེ་ཡག་པོ་དཔེ་ཡག་པོ། ས་ཏ་ཏ་ན་རོ་སྟོ་ན་སྟོན་ཀ། ལ་ན་རོ་ལོ། ཏ་ན་རོ་ཏོ་ག་སྟོག་ས་མ་ཏ་སྨ་གི་གུ་སྨི་ན་སྨིན། ག་ཡ་ད་གྱ་གི་གུ་གྱིན། ར་ཆེན་པོ་རེ་ད་རེད། དོ་ག་ཆུང་ཆུང་དུ་ན་གདོན། ཁ། ག་ང་གང་། ག་ང་གང་། ས་ས་ཡོད་ད། ས་ང་སང་། གོ་ས་ང་སང་། ག་ང་ས་བྱ་གང་། ག་ང་ས་བྱ་གང་། ཨོ་ཧོ་དཔེ་ཡག་པོ། ག་ང་ས་བྱ་གང་། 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 ཨང་། འོ་བ་འབ། ཀ་ཡ་ད་ཀྱ་གི་གུ་ཀྱི། ར་ཆེན་པོ་རེ་ད་རེད། དཔེ་ཡག་པོ་དཔེ་ཡག་པོ། སྒྲོལ་དཀར་ཚེ་རིང་ཡག་པོ་ཀློག་སོང་ལོ། ཐུགས་རྗེ་གནང་ཐུགས་རྗེ་གནང་། སྒྲོལ་དཀར་ཚེ་རིང་ལགས། ཨ་ནི་བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ལགས། བསྟན་འཛིན་དབྱངས་སྐྱིད་ལགས། ལགས་རྒན་ལགས། རང་ཡིན་ད་ལོ། བསྟན་འཛིན་དབྱངས་སྐྱིད། རེད་ཡ། ཨ་ནི་དེ་ནས་ཀློག་ད། དག་དོ་པ་ཡ་ད་ཀྱ་གི་གུ་ཀྱི་ད་ཀྱིས། ཁ། མ་ཆེན་པོ་མེ། ཏ་ན་རོ་ཏོ་ག་སྟོག་བ་ཞ་ད་བཞད། བ་ཞ་ད་བཞད། ཀ་ཡ་ད་ཀྱ་གི་གུ་ཀྱི། ར་ཆེན་པོ་རེ་ད་རེད། ནི། ད་བ་ཡ་ད་ཇ་ར་སྦྱར། ད་ད། ཁ། ཆ་ར་ཆར། པ། འམ་བ་བ་འབབ། ཀ་ཡ་ད་ཀྱ་གི་གུ་ཀྱི། ར་ཆེན་པོ་རེ་ད་རེད། ས་ཏ་ཏ་ཏ་ན་རོ་སྟོ་ན་སྟོན། ཁ། ལ་ན་རོ་ལོ། ཏ་ན་རོ་ཏོ་ག་སྟོག་ས་མ་ཏ་སྨ་གི་གུ་སྨི་ན་སྨིན། ག་ཡ་ད་གྱ་གི་གུ་གྱི། ར་ཆེན་པོ་རེ་ད་རེད། ད་ག་ཞ་གོ་ན་གོན། ཁ། ག་ང་ས་གང་། འམ་བ་བ་འབབ། ཀ་ཡ་ད་ཀྱ་གི་གུ་ཀྱི། ར་ཆེན་པོ་རེ་ད་རེད། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་ལོ། བསྟན་འཛིན་དབྱངས་སྐྱིད་ལགས། ཨ་ནི་བསྟན་འཛིན་དབྱངས་སྐྱིད་ལགས་ཡག་པོ་ཀློག་སོང་ཐུགས་རྗེ་གནང་། ཨ་ནི་སློབ་ཕྲུག་གཞན་པ་ཀློག་དེ་ཚེ་ཚང་མ་གི་རྟགས་འདི་ལྟ་ལོ། སློབ་ཚན་ངོ་ལྟ་དགོས་ད་ལོ། སློབ་ཚན་ངོ་ལྟ། ཨ་ནི་ཡི་གེ་ལྟ་ནས། སློབ་ཕྲུག་གཞན་པ་ཀློག་ག་འདྲ་ག་འདྲ་ཀློག་གི་འདུག་ཀློག་སྟངས། སོ་སོ་མ་ཤེས་པ་ག་འདྲ་འདུག་ན་ནི་མི་གཞན་པ་དེ་ཚོ་སློབ་ཕྲུག་གཞན་པ་ཀློག་རུས་ནི་ཧ་གོ་རེད་བ་ལོ། བསྟན་འཛིན་དགྲ་འདུལ་ལགས། བསྟན་འཛིན་དགྲ་འདུལ་ཡག་པོ་ལྟ་ལོ། སློབ་ཚན་ལ་ཡག་པོ་ལྟ་ཤོག་ཨ་ཁྱོད་རང་། སློབ་ཚན་ཀློག་དུས་ཕྲུ་གུ་གཞན་པ་གི་ཀློག་དུས་ཨ་ནི་ག་འདྲ་ག་འདྲ་ཀློག་འདུག་ཨ་ནི་སོ་སོ་ཀློག་དུས་ཧ་གོ་རེད་བ་ལོ། དེ་དཀྱིལ་ལ་བསྟན་འཛིན་དངོས་གྲུབ་ཡིན་ད། བསྟན་འཛིན་དངོས་གྲུབ་དཀྱིལ་ལ་བསྟན་འཛིན་དགྲ་འདུལ་ཡིན་ད། བསྟན་འཛིན་དངོས་གྲུབ་ལགས། ལགས། རང་གི་དེ་ནི་ཀློག་ད་ལོ། དོ་པ་ཡ་ད་ཀྱ་གི་གུ་ཀྱི་ད་ཀྱིས། ཀ། མ་གི་མ་འདྲ་མེ། ཏ་ན་ཏོ་ག་སྟོག་བ་ཞ་ད་བཞད། ཀ་ཡ་ད་ཀྱ་གི་གུ་ཀྱི། ར་འདྲ་རེ་ད་རེད། དོ་པ་ཡ་ད་ཞ་ར་སྦྱར། ཁ། ཆ་ར་ཆར། པ། བ། འམ་བ་བ་འབབ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ར་གི་ར་འགྲེང་བུ་རེ་ད་རེད། ས་ཏ་ཏོ་སྟ་ན་སྟོ་ན་སྟོན་ཀ། ལ་ན་རོ་ལོ་ཏ་ན་ཏོ་ག་ཏོ། ས་མ་བཏགས་སྨ་ག་མ་ན་སྨོན། ག་ཡ་བཏགས་གྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། ད་ག་ཞ་གི་གུ་ན་དགུན་ཁ། ག་ང་ས་གངས། འ་བ་བ་ས་འབབ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ར་གི་ར་ང་རིང་། ར་འགྲེང་བུ་རེ་ང་རིང་། ར་འགྲེང་བུ་རེ་ད་རེད། ཨོ། དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་དངོས་གྲུབ་ལགས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། དེ་རྗེས་ལ་བསྟན་འཛིན་དགྲ་འདུལ་རང་ཡིན་ད། ད་རང་ཡིན་ད། ཨོ། ཡང་རང་ཡག་པོ་ཀློག་ཤོག་ཨ་ལོ། རང་དེ་མཐོང་གི་མི་འདུག་དཀྱིལ་མ་ཚོ་དེ་ད་ལོ། དཀྱིལ་མ་ཚོ། ད་འོ་པ་ཡ་བཏགས་ཀྱ་གི་གུ་ཀྱི་ད་དཔྱིད་ཀ་དཔྱིད་ཀ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། བ་འོ་ཞ་བཏགས་བཞེ། ཅ་གི་གུ་ཅི། ར་ད་རེད། དཔྱིད་ཀ། ར་འགྲེང་བུ། ར་འགྲེང་བུ་རེ་ད་རེད། ཨོ་ཧ། དཔེ། དཔྱིད་ཀ་མེ་ཏོག་བཞད་ཀྱི་ཡོད་རེད། ཨ་ཧ། དཔེ་ཡག་པོ། ཨ་ནི་གཉིས་པ། ད་འོ་བ་ཡ་བཏགས་བྱ། ཡ་ར་ཡར་ཀ། ཆ་ར་ཆར་པ། འའོ་བ་བ། འང་བ། འའོ་བ་བ་བ། པ་བ་ཞ་བབ། བ་འོ་ཞ་བབ། འང་། ཅི། འང་། འང་། ཅ་གི་གུ་ཅི། དེ་ལུགས་དང་འང་བ། འང་བ་ག་འདྲ་ལ་སོང་། འའོ་བ། བ་བ་ཞ། བ་བ་ཞ། འང་བ་བ་ཞ་བབ། འང་བ་ཞ་བབ། འང་བ་བ་ཞ་བབ། འང་བ་བ་ཞ་བབ། ཅ་གི་གུ་ཅི་ར་ད་རེད། ར་འགྲེང་བུ། ར་འགྲེང་བུ་རེ། རེ་ད་ཞ་རེད། རེད། ར་ད་ཞ་རེད། དབྱར་ཁ་ཆར་པ་བང་གི་རེད། འབབ་ཀྱི་རེད་འོང་། འབབ་ཀྱི་རེད། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཀ། ལ་ན་རོ་ལོ་ཏ་ན་རོ་ཏོ་ག་ཏོག། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ཅ་གི་གུ་ག་ཡ་བཏགས་གྱ་གི་གུ་གྱི། ར་འགྲེང་བུ་རེ་ད་རེད། སྟོན་ཁ་ལོ་ཏོག་སྨིན་གྱི་རེད། ཡག་པོ། ད་འོ་ག་ཞབས་ཀྱུ་གུ་ན་དགུན་ཁ། ག་ང་ས་གངས། བ་འོ་ཞ་བ། དཔེ་ཡག་པོ། བ་བ་ཞ། འང་བ་བ་ཞ་བབ། འང་བ་བ་ཞ་བབ། ཅ་གི་གུ་ཅི། ར་འགྲེང་བུ་རེ་ད་རེད། ཨ་ཧ། དཔེ་ཡག་པོ་ལགས། ཐུགས་རྗེ་ཆེ། འབབ་ཀྱི་རེད། དཔེ་ཡག་པོ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དགྲ་འདུལ་ལགས། དཔེ་ཡག་པོ་ལགས་སོ་ད་ལོ། ནི་གཞན་པ་ཚོ་ལྟ་ཤོག་ཨ། སློབ་ཚན་ངོ་ཚོ་ལྟ། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་སློབ་ཚན་ངོ་མཐོང་དུས་ཡི་གེ་ལྟ་ཤོག་ཨ། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་རང་ཡིན་ད་ལོ། སློབ་ཕྲུག་གཞན་པ་ཀློག་དུས་ལྟ་དགོས་ད་ལོ། ནི་སོ་སོ་གི་ཀློག་མ་ཤེས་ས་ག་བ་ཡིན་ཧ་གོ་ར་བ། རང་ཡིན་ད་རང་། དཔྱིད་ཀ་མེ་ཏོག་བཞད་ཀྱི་རེད། དབྱར་ཁ་ཆར་པ་འབབ་ཀྱི་རེད། འབབ་ཀྱི་རེད། སྟོན་ཁ་ལོ་གོ་ལོ། སྨིན་གྱི་རེད། ལོ་ཏོག་སྨིན་གྱི་རེད། དགུན་ཁ་ངས་ཕབ། དགུན་ཁ་ག་རེ་རེད། དགུན་ཁ་གངས་ཕབ། ཨོ་ཧོ། ཕབ་ཀྱི་རེད། ཨོ་ཧོ། གངས་འབབ་ཀྱི་རེད། དེ་སྐོར་བཅུག་གངས། དགུན་ཁ་གངས་འབབ་ཀྱི་རེད་ཟེར་ར། ཧ་གོ་སོང་ཨ། ཨ་ནི། འདི་ནས་ཀློག་དང་འདི་ནས། བསྟན་འཛིན་དཔལ་སྒྲོན་ལགས། འདི་ནས་ཡིན་ད་ལོ། འདི་ནས་ཀློག་དང་། ཆུ། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། ཨོ། ཆུ་ནང་ལ་འཛུལ། སྟོན་ཁ་ལོ་མ་ལུས། ལྷུང་། ལྷུང་། ལ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། Okay. ལོ་མ་ས་ལ་མ་ལྷུང་བ། ས་ལ་མ་ཟགས་པ་དེ་ལྷུང་བ་རེད་ད་ལོ། ལོ་མ་ས་ལ་མ་ལྷུང་བ་རེད། ས་ལ་མ་ཟགས་པ་རེད། ཨ་ནི། ལོ་མ་ས་ལ་ལྷུང་། ས་ལ་ལྷུང་ཞེས་དང་ས་ལ་མར་ཟགས་རེད་ཟེར་ནས། སྐྱིད་ཤོས་རེད། སྐྱིད་ཤོས་སྐྱོ་ཤོས། སྐྱོ་ཤོས་སྐྱོ་ཤོས་ས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་སྐྱོ་ར་ན་རོ་རེད་ད་ལོ། སྐྱོ་ཤོས་རེད། སྐྱོ་ཤོས་རེད། སྐྱོ་ཤོས་སྐྱོ་ཤོས་རེད། ཨ་ནི། དགུན་ཁ་གངས་བབས། ང་ཚོ་གངས་རྩེད། གངས་རྩེད། ང་ཚོ་གངས་རྩེད་རྩེ། ང་ཚོ་གངས་རྩེད་རྩེ། གངས་རྩེད་རྩེ་ཟེར་ན་ཧ་གོ་ར། གངས་བབས་ན་ཨ་ནི་གངས་རྩེད་མོ་རྩེ་ནས་ཕར་གཡུག་ཚུར་གཡུག་བྱས་ཆོག་གངས་རྩེད་རྩེ་ཟེར་དེ་རེད་ད་ལོ། ཨ་ནི། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཧོ་དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་དཔལ་སྒྲོན་ཐུགས་རྗེ་གནང་ཐུགས་རྗེ་གནང་དཔེ་ཡག་པོ་ལོག་སོང་ཨ་ནི། ང་སང་ཅི་འགྲོ། དེ་གོ་བ་ཆུ་སྐར་མ་5། སློབ་ཚན་གྲོལ་ལ་ཞེ་དྲག་མི་འདུག་ད། ཡ་ཡ། སློབ་ཚན་ཚུགས་ཀ་སྦྱིན་པ་བཏང་ནས་ཤོག་ཨ་ཚང་མ་ལོ། སློབ་ཚན་ཚུགས་བཞིན་པ་ལ་སྦྱིན་པ་བཏང་འགྲོ་ཤོག་མ་ད་ཡར་མར་ལངས་ནས་རྩེད་མོ་རྩེ་བ་ལ་སོགས་པ་བྱེད་ཆོག་མ་ད་ལོ། ཡ་ཡ། སློབ་ཚན་ཚུགས་ཀ་སྦྱིན་པ་བཏང་ཨ་ནི་ག་རེ་བྱེད་ཡ་བྱེད་ཨ་ནི་འདི་ལ་གཙོ་གལ་དེ་དགོས་རེད་ད་ལོ། ཨོ་ཡིན་ན། ཆུ་སྐར་མ་5་གོ་བ་ལོ། ན་ན་ཨ་ནི། ལ། ན་ན་ཨ་ནི། སྦྱིན་པ། དེ་ན་ན་ཨ་ནི་ག་རེ་བྱེད་དགོས་རེད། ཁྱོད་རང་ན་གི་འདུག་ཨེ། ན་གི་མི་འདུག་ཨ་ལེ་སྐར་མ་1་གོ་བ། ཁྱོད་རང་བླུགས་ཚར་རེད་ད་ལྟ་བླུགས་ཚར་ཡིན་པས། བླུགས་ཚར་ཡིན། བླུགས་ཚར་ཡིན་པས། ཨ་ལེ་ལེ་མགྱོགས་པོ། ཨོ་བླུགས་ཚར་ན་མགྱོགས་པོ་ཤོག་ཨ། ཨ་དེ་བླུགས་ཚར། ད་གི་ད་གི་དེ་བླུགས་ཚར་ཡིན་པས། གཞན་པ་དེ་བླུགས་ཚར་གཞན་པ་དེ། དེ་བླུགས་ཚར་ར་བ། དེ་བླུགས་ཚར་མེད། དེ་དེ་དེ། དེ་བླུགས་ཡིན། དེ་བླུགས་ཚར་ར། དེ་བླུགས་ཚར་ཡིན། ཨོ་ཧོ་ཧོ། དེ་བླུགས་ཚར་བ་མ་ར། དེ་བླུགས་ཚར་མེད། ཡ་ཡ་དེ་དེ་ནས་ཅི་བླུགས་ད་དེ་ནས་ཁྱོད་རང་དང་པོ། ཉི་མ། གཅིག་ག་དེ་ཨོ་དེ། ཉི་མ། ཚ་པོ་ཤར། ཆུ་ཡི་ནང་ལ་འཛུལ། ཆུ་ཡི་ནང་ལ་འཛུལ། སྟོན་ཀ་ལོ་མ་ལྷུང་། ནས། ལོ་མ་ས་ལ་ལྷུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ཤོས། སྐྱོ་ཤོས་རེད། སྐྱོ་ནས་རེད། སྐྱོ་ཤོས་སྐྱོ་ཤོས་རེད། སྐྱོ་ཤོས་རེད། གཅིག་པ་རེད་ད་ལོ་འདི་གཉིས། སྐྱོ་ཤོས་རེད། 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 དགུན་ཁ་གངས་གངས་བབས། བ་འབུ་ཞུ་བབས། བབས། དགུན་ཁ་གངས་བབས། དཔེ་ཡག་པོ། ང་ཚོ་གངས་གངས་རྩེད། རྩེད། རྩེད། རྩེད་རྩེད། ས་སྐྱིད། སྐྱིད་ཤོས། སྐྱིད་ཤོས་རེད། རེད། སྐྱིད་ཤོས་རེད། ཨོ་ཧོ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཧོ་ད་ཁྱོད་རང་ཡང་སྦྱིན་པ་གཏོང་བཅུག་ལོ་མགྱོགས་པོ་ཤོག་ཨ། བླུགས་ཚར་སོང་། ཨ་ནི། བསྟན་འཛིན་དངོས་གྲུབ་བསྟན་འཛིན་དགྲ་འདུལ་བླུགས་ཚར། བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད་ལ་གསན་གྱི་འདུག་ཨ། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ལགས་གསན་གྱི་འདུག་ཨེ། བསྟན་འཛིན་འཇིགས་མེད་ལགས། བསྟན་འཛིན་ཀུན་འཕེལ། བསྟན་འཛིན་ཀུན་འཕེལ་གསན་གྱི་འདུག་ཨེ། བསྟན་འཛིན་ཀུན་འཕེལ་ལགས། རང་ཡིན་ད་ལོ། གཉིས་རང་ཡིན་ད་ལོ། རང་དེ་ནི་ལོ་བ་ལོ། ད་པ་ཡ་ད་ཅག་གི་སྐྱིད་དེ་སྐྱིད་དེ་མཐོང་གི་འདུག་བ། ཕ་ཡ་ད་ཅག་པ་ཡ་ད་ཅག་གི་སྐྱིད། ཁྱོད་རང་སྐད་དེ་ཡག་པོ་སླེབས་མི་འདུག་ག་རེ་བྱས་ན་སྐད་དེ། བསྟན་འཛིན་ཀུན་འཕེལ་སྐད་ཡག་པོ་མི་འདུག་སྐད་ཡག་པོ་གོ་མི་འདུག་བསྟན་འཛིན་ཀུན་འཕེལ་ལགས། ཁྱོད་རང་སྐད་དེ་ཡག་པོ་རེད་མི་འདུག་ག་རེ་བྱས་ཡིན། བསྟན་འཛིན་ཀུན་དཔལ། སྐད་གོ་གི་མི་འདུག་བསྟན་འཛིན། རྒན་ལགས། ཨོ་ཧོ་ད་གོ་གི་འདུག་ད་ཡིན་ད། དེ་ཀློག་ད་དེ་ནས་ཀློག་ད། ད་པ་གི་གུ་པི། པ་ཡ་བཏགས་པྱ་གི་གུ་པྱི་པ་བྱིས། ཀ་མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཤ་ར་ཤར། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ས་པ་བཏགས་སྤ། ང་སྤང་། ལ། ཨ་ནི། ཤ་ར་ཤར། ཁྱོད་སྐད་གོ་གི་མི་འདུག་ད། བསྟན་འཛིན་ཀུན་དཔལ་ལགས་སྐད་གོ་ཡ་མེད་ཆགས་སོང་ཡང་། བསྟན་འཛིན་ཀུན་དཔལ་ལགས། གསན་གྱི་འདུག་གས། བསྟན་འཛིན་ཀུན་དཔལ་ལགས་གསན་གྱི་འདུག་གས། བསྟན་འཛིན་ཀུན་དཔལ་ལགས། བསྟན་འཛིན་ཀུན་དཔལ་ལགས་ག་རེ་བྱས་སོང་སྐད་མི་འདུག་བསྟན་འཛིན་ཀུན་དཔལ་སྐར་མ་གཅིག་གོ་བ་ཕང་ཚུགས་སྒྲོལ་མ་ཀློག་དང་ཕང་ཚུགས་སྒྲོལ་མ་ལགས་དང་པོ། རྗེས་ལ་བསྟན་འཛིན་ཀུན་དཔལ་ཡིན་ད་དེ་ནས། ཕང་ཚུགས་སྒྲོལ་མ་རང་ཡིན་ད་དང་པོ། བསྟན་འཛིན་ཀུན་དཔལ་དེ་སྐད་དེ་མེད་ཆགས་སོང་། རང་དེ་ནས་ཀློག་ད། ད་ཝ་ཡ་བཏགས་དབྱ་ལ་དབྱར། དབྱར་ཁ། ད་ཝ་ཡ་བཏགས་དབྱ་ལ་དབྱར། ཁ། ཉ་གི་གུ་ཉི་མ་ཤ་ར་ཤར། ཉ་གི་གུ་ཉི་མ་ཚ་པ་ན་རོ་པོ་ཤར། ཆ་ཞབས་ཀྱུ་ཆུ་འ་གི་གུ་འི་ན་ང་ནང་། ལ་ཧ་སྦྱར་ཛ་ཞབས་ཀྱུ་ཛུ་ལ་འཛུལ། ཆ་གི་གུ་ཆི་ན་ང་ནང་། ལ་ཛ་ཞབས་ཀྱུ་ཛུ་ལ་འཛུལ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ལ་ན་རོ་ལོ་མ། ལ་ཏ་ལ་ཞབས་ཀྱུ་ལྷུ་ང་ལྷུང་། ལ་ན་རོ་ལོ་མ་ས། ལ་ཏ་ལ་ཞབས་ཀྱུ་ལྷུ་ང་ལྷུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ད་ག་ཞབས་ཀྱུ་གུ་ན་དགུན། ཁ། ག་ང་ས་གངས། བ་ཕ་ས་བབས། ང་ཚ་ན་རོ་ཚོ། ག་ང་ས་གངས། ར་ཙ་བཏགས་རྩ་འགྲེང་བུ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་འགྲེང་བུ་རྩེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཕང་ཚུགས་སྒྲོལ་མ་ལགས་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་བསྟན་འཛིན་ཀུན་དཔལ་ལགས་གསན་གྱི་འདུག་གས། ད་བསྟན་འཛིན་ཀུན་དཔལ་ལགས། བསྟན་འཛིན་ཀུན་དཔལ། བསྟན་འཛིན་ཀུན་དཔལ་ལགས་རང་གསན་གྱི་འདུག་གས། ལགས་རྒན་ལགས། ཨོ་རང་ཡིན་ད། ད་རང་ཡིན་ད། རང་ད་གིན་ཀློག་ཚར་མ་སོང་ཨ། ཨེ་ཙི་མེད་ཀློག་ཡ་རེད་མ་སོང་ཨ། བསྟན་འཛིན་ཀུན་དཔལ་ལགས། ནང་ལ། ལ། ཨོ་ད་ཀློག་ད་ཀློག་ད་ཀློག་འདི་ནས་ཀློག་ད། ཨང་། ཨང་། ཇ་ན་ཛ་ཞབས་ཀྱུ་ཛུ་ལ་འཛུལ། ཆ་ཞབས་ཀྱུ་ཆུ་འ་གི་གུ་འི་ན་ང་ནང་ལ། ཨ། ཛ་ཞབས་ཀྱུ་ཛུ་ལ་འཛུལ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཀ། ལ་ན་རོ་ལོ་མ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཧ་ཞབས་ཀྱུ་ཧུ་ང་ཧུང་། ལ་ན་རོ་ལོ་མ་ས། མ་ས། ལ། ལ་ཧ་བཏགས་ལྷ། ཞབས་ཀྱུ། ལྷུང་ང་ལྷུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ད་འ་ཞབས་ཀྱུ་འུ་ན་འུན། ད་ག་ད་ག་ཞབས་ཀྱུ། ད་ག་ཞབས་ཀྱུ་གུ་ན་གུན། ཁ་ཀ་ང་ས་གང་། པ་པའོ་པ་ས་པས། ང་ར་ཙ་བཏགས་རྩ་ན། མ་ཚ་ན་རོ་ང་། ང་། ཚ་ན་རོ་ཚོ་ཚོ། ཀ་ང་ས་བཀང་། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་འགྲེང་བུ་རྩེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ཨོ་ཧོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཀུན་འཕེལ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་ལོ། ཨོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཨ་ནི་དེའི་རྗེས་ལ་བསྟན་འཛིན་འཛོམས་སྐྱིད་ཡིན་ད། བསྟན་འཛིན་འཛོམས་སྐྱིད་ལགས། བསྟན་འཛིན་འཛོམས་སྐྱིད་ལགས། བསྟན་འཛིན་འཛོམས་སྐྱིད་རང་ཡིན་ད་ལོ། རང་དེ་ནས་ཀློག་ད། ད་ཀ་ཡ་བཏགས་སྐྱ། ཚོ། པ་ཡ་བཏགས་པྱ་གི་གུ་ཀྱི་ད་སྐྱིད། ཀ། ཚོ་བ། བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་སྒྲ་མར་བཀག་ད། སྒྲ་མར་བཀག་ཁྱོད་རང་སྒྲ་མར་བཀག་ད་ལོ། སྐད་དོ། ཡ། ཨ་ནི། ས་ཏ་སྟ། ཐོ་བ་ཡ་བཏགས་ཡ་ར་ཡར། ཁ། ཁ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཀ། ཐོ་ཀ་ཞབས་ཀྱུ་ཀུ་ན་ཀུན། ཁ་དགུན་ཁ། ན་མ་ནམ་ཐ་ཞབས་ཀྱུ་ཐུ་ས་ཐོས། བོ་ཤ་གི་གུ་ཤི། ན་མ་ནམ་ཐ་ཞབས་ཀྱུ་ཐུ་ས་ཐོས། བོ་ཤ་གི་གུ་ཤི། ཐོ་པ་ཡ་བཏགས་སྐྱ་གི་གུ་ཀྱི་ད་སྐྱིད། ཀ་མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་ཤ་ར་ཤར། མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་ས་པ་བཏགས་སྤ་ང་སྤང་། ལ་ཤ་ར་ཤར། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ཐོ་བ་ཡ་བཏགས་ཡ་ང་། ཐོ་བ་ཡ་བཏགས་ཡ་ར་ཡར། ཁ། ཉ་གི་གུ་ཉི་མ་ཤ་ར་ཤར། ཉ་གི་གུ་ཉི་མ་ཚ་པ་ན་རོ་པོ་ཤ་ར་ཤར། ཚ་ཞབས་ཀྱུ་ཚུ་འ་གི་གུ་འི། ཆ་ཆ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ་འ་གི་གུ་འི། ན་ང་ནང་། ལ་འོ་ཛ་ཞབས་ཀྱུ་ཛུ་ལ་འཛུལ། ཆ་ཞབས་ཀྱུ་ཆུ་འ་གི་གུ་འི། བསྟན་འཛིན་དཔལ་སྒྲོན་ལགས། ཁ་པར་ཕུ་ཡ་མ་ད་ལོ། ཁ་པར་མ་ཐོགས་ཨ། ཁ་པར་ཕར་བཞག་སློབ་ཚན་ལྟ་དགོས་ད་ལོ། ལ་འོ་ཛ། ཆ་ཞབས་ཀྱུ་ཆུ། ཛ་ཞབས་ཀྱུ། ཛུ་ལ་འཛུལ། འོ་ཛ་ཞབས་ཀྱུ་ཛུ་ལ་འཛུལ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ལ་ན་རོ་ལོ་མ། ལ་བཏགས་ལྷ་ཞབས་ཀྱུ་ལྷོ་ང་ལྷོངས། ལ་ན་རོ་ལོ་མ་ས་ལ། ལ་བཏགས་ལྷ་ཞབས་ཀྱུ་ལྷོ་ང་ལྷོངས། ས་ཀ་བཏགས་སྐ་ན་རོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་ལོ། ཐུགས་རྗེ་གནང་། བསྟན་འཛིན་འཛོམས་སྐྱིད་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཚུལ་ཁྲིམས་ཡིན་ད་དེ་རྗེས་ལ་ལོ། བསྟན་འཛིན་ཚུལ་ཁྲིམས། ན་ག་རེ་ཀློག་དགོས། བསྟན་འཛིན་ཚུལ་ཁྲིམས་ལགས། ཁྱོད་རང་། ཁྱོད་རང་འདི་ཀློག་ན་འདི་ས་ཁྱོད་རང་། ཁྱོད་རང་འདི་ཀློག་ད། ད་ད་ཀ་ཡ་ད། འདི་ནས་ཀློག་ད་ལོ། མཐོང་འདུག་ཨ། བསྟན་འཛིན་ཚུལ་ཁྲིམས། ད་ཀ་ཡ་ད། ད་པ་ཡ། ད་པ་ཡ་བཏགས་པྱ་གི་གུ་ཀྱི་ད་སྐྱིད། Oh, okay. ད་པ་ཡ་བཏགས་པྱ་གི་གུ་ཀྱི་ད་སྐྱིད། ཀ་དཔྱིད་ཀ། ད་པ་ཡ་བཏགས་ཞ། ཨོ། ད་པ་ཡ་བཏགས་ཞ་གི་གུ་ཞི་ད་ཞིད། ཀ་གཞིས་ཀ། ད་པ་ཡ་བཏགས་ཞ་ར་ཞར། ཁ་དབྱར་ཁ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་སྟོན་ཀ། ད་ག་ཞབས་ཀྱུ་གུ་ཁ་དགུན་ཁ། ད་པ་ཡ་བཏགས་ཤ། ད་བ་ཡ་བཏགས་དྷ་གི་གུ་དྷི་ད་དྷིས་ཀ་དྷིས་ཀ། མ་འགྲེང་བུ་མེ། ད་ན་རོ་དོ་ག་དོ། མེ་དོ། བ་ཞབས་ཀྱུ་བཞི་ད་བཞིས། ཀ་ཡ་བཏགས་ཀྱ་གི་གུ་ཀྱི། བཞི་ཀྱི། ར་འགྲེང་བུ་རེ་ད་རེད། དཔྱིད་ཀ་མེ་ཏོག་བཞད་ཀྱི་རེད། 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 ད་བ་ཡ་བཏགས་དྷ་ང་། ད་བ་ཡ་བཏགས་དྷ་ར་དྷ། ཁ་དྷ་ཁ། ཆ་ར་ཆར། འ་བ་བ་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ཀྱི། ར་འགྲེང་བུ་རེ་ད་རེད། ས་ད་བཏགས་སྡ་ན་རོ་སྡོ་ན་སྟོན་ཀ་སྟོན་ཀ། ལ་ན་རོ་ལོ། ད་ན་རོ་དོ་ག་དོན། ལོ་སྟོན། ས་མ་བཏགས་སྨ། གི་གུ་སྨི་ན་སྨིན། ཀ་ཡ་བཏགས་ཀྱ་གི་གུ་ཀྱི། སྨིན་ཀྱི། ར་འགྲེང་བུ་རེ་ད་རེད། ད་ག་ཞབས་ཀྱུ་གུ་ན་དགུན། ཁ་དགུན་ཁ། ཀ་ང་ཀ་ང་ས་ངས། འ་བ་བ་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ཀྱི། ར་འགྲེང་བུ་རེ་ད་རེད། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཚུལ་ཁྲིམས་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཚུལ་ཁྲིམས་ལགས། བསྟན་འཛིན་དོན་ལྡན། ཁྱེད་ཀྱི་བསྟན་འཛིན་དོན་ལྡན་ཡིན་ད། བསྟན་འཛིན་དོན་ལྡན་རང་ཡིན་ད་ལོ། དབྱར་ཁ། འདི་ནས་ཀློག་དང་ལོ། ད་ག་བ་ཡ་བཏགས་དབྱར་དབྱར། དབྱར་ཁ། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། ཆུ་ཤུ་རེ། ཆུ་ཤུ་རེ། དགུན་ཁ་གངས་བབས། བབས། ང་ཚོ་གངས་རྩེད་རྩེ། ཅི་ཤུ་རེ། ཅི་ཤུ་རེ། ཐུགས་རྗེ་གནང་། བསྟན་འཛིན་དོན་ལྡན་ལགས། བསྟན་འཛིན་མཐའ་ཡས། བསྟན་འཛིན་མཐའ་ཡས། བསྟན་འཛིན་མཐའ་ཡས་ལགས་གསན་གྱི་འདུག་གས། བསྟན་འཛིན་མཐའ་ཡས་ལགས་གསན་གྱི་འདུག་གས། བསྟན་འཛིན་མཐའ་ཡས། བསྟན་འཛིན་མཐའ་ཡས། ཕུན་ཚོགས། ཕུན་ཚོགས་སྒྲོལ་མ། རྒན་ལགས། སྦྱིན་པ་གཏོང་ག་འགྲོ་ག། ཕུན་ཚོགས་སྒྲོལ་མ། ཕུན་ཚོགས་སྒྲོལ་མ། གསན་གྱི་འདུག་གས། སྐར་མ་གཅིག་གོ། སྐར་མ་གཅིག་ལོ། ཕུན་ཚོགས་སྒྲོལ་མ། རྒན་ལགས་ང་བླུགས་ཚར། བླུགས་ཚར་ཡིན་པས། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ནི། ཨོ་ཡ། ཨ་ནི་བླུགས་ཚར་ཡིན་ཟེར་ད། ད་ལྷག་མ་སོང་ཨ། ཚང་མ་བླུགས་ཚར་སོང་ཨ།